གདན་ས་བཀྲ་ཤིས་ལྷུན་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཕྱི་ཟླ་2པའི་ཚེས་12ཞོགས་པ་གདན་ས་བཀྲ་ཤིས་ལྷུན་པོའི་དགེ་འདུན་འདུས་མང་སྤྱི་ཡོངས་ནས་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་འདི་ལོ་དགུང་གྲངས་90ལ་ཕེབས་པའི་གོ་སྟོན་གྱི་ཆེད། གནས་བརྟན་ཕྱག་མཆོད་ཀྱི་ཆོ་ག་དང་འབྲེལ་བའི་མདོ་ལུགས་ཀྱི་བརྟན་བཞུགས་ཤིག་བསྟར་འབུལ་ཞུས་སོང་། བརྟན་བཞུགས་དེའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་ཐང་དང་བསྟན་པ་དང་འགྲོ་བ་སྤྱིའི་དོན་དང་། བྱེ་བྲག་ཏུ་བོད་གངས་ཅན་པ་རྣམས་ཀྱི་མགོན་སྐྱབས་སུ་སྐུ་ཚེ་ཡུན་ནས་ཡུན་དུ་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་གསོལ་འདེབས་ཞུས་ཡོད་པ་རེད། གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་བསྟན་འཛིན་ཐུབ་བསྟན་རབ་རྒྱས་རིན་པོ་ཆེ་མཆོག་གིས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་གནང་ཡོད་པ་རེད། བརྟན་བཞུགས་ཀྱི་ཆོ་གའི་འགྲོས་དང་བསྟུན་ནས་མཎྜལ་སྐུ་གསུང་ཐུགས་རྟེན་དང་སྐུ་ཆོས་གོས་རྣམ་གསུམ། བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱན་མཆོག་གི་དབུ་ཞྭ། བཀྲ་ཤིས་རྩེ་དགུ་སོགས་བརྟན་བཞུགས་ཀྱི་རྫས་རྣམས་རེ་རེ་བཞིན་ཕུལ་གནང་སོང་། བརྟན་བཞུགས་ཀྱི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེར་སྐྱ་མང་ཚོགས་ལ་མགོན་པོ་གང་ཉིད་ནི། རྒྱལ་དབང་དགེ་འདུན་གྲུབ་ཀྱི་སྐུ་ཕྲེང་ཞིག་ཡིན་པ་སོགས་ཀྱི་ཆ་ནས་མགོན་པོ་གང་ཉིད་དང་གདན་ས་བཀྲ་ཤིས་ལྷུན་པོའི་དབར་ཐུན་མོང་མ་ཡིན་པའི་དམིགས་བསལ་ལས་དང་སྨོན་ལམ་གྱི་འབྲེལ་བ་དམ་ཟབ་ཡོད་པ་མ་ཟད། དུས་རྒྱུན་དུ་མགོན་པོ་གང་ཉིད་ཀྱི་རྨི་ལམ་དང་བསམ་བློའི་ནང་དུ་ཡང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་དེ་དག་གི་བྱིན་རླབས་ཀྱི་རྒྱུན་ཡོད་པའི་ཚོར་བ་ཞིག་ཡོང་གི་ཡོད་པ་སོགས་བཀའ་སློབ་སྩལ་གནང་སོང་། དེ་རིང་ཨ་ད་བཀྲ་ཤིས་ལྷུན་པོའི་བརྟན་བཞུགས་བྱེད་བྱ་འདུག་སེ་ཡིན་པ་རེད། ཨ་ནི། རྒྱལ་དབང་དགེ་འདུན་གྲུབ་པ་དང་བསོད་ནམས་རྒྱ་མཚོ་ལ་སོགས་པ་དེ་ཚོ་ནས་མར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་དེ་རྒྱལ་དབང་གོང་མ་དེ་ཡིན་དེ་གི་ད་སྐྱེ་སྤྲུལ་ཆགས་བསྡད་ཡོད་རེད། དེ་སྐབས་རེ་ཞིག་གཉིད་ལམ་དང་ཞིག་གི་བསམ་བློའི་ནང་ལ་ཡ། རྒྱལ་དབང་གོང་མ་ཚོའི་བྱིན་རླབས་ཀྱི་རྒྱུན་ཅིག་ཡོད་བསྡད་པ་ཅིག་གིས་ང་རང་ཚོར་སྣང་ཡོང་གི་འདུག་འདིར་དེ་བཀྲ་ཤིས་ལྷུན་པོའི་དགོན་པ་དང་ཨེ་ནི་དེ་རེད། ཁོ་རང་དམིགས་བསལ་གྱི་ད་འབྲེལ་བ་དམ་ཟབ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེའི་སྒོ་ནས་དེ་རེད་བརྟན་བཞུགས་འདུག་སེ་གནང་བ་དེ་དགའ་པོ་བྱུང་། ཁོ་རང་ཚེ་རབས་མང་པོའི་ལས་དང་འབྲེལ་བའི་ཆ་ནས་ཡང་ཁོ་དམིགས་བསལ་གྱི་འབྲེལ་བ་ཞིག་ཡོང་གི་ཡོད་རེད། ཨ་ནི་ང་སྐྱེ་ས་མདོ་སྨད་ཀྱི་ཕྱོགས་ནས་སླེབས་པ་རེད་དེ། གང་ལྟར་སྐྱེས་རབས་མང་པོའི་འབྲེལ་བའི་ཆ་ནས་བཀྲ་ཤིས་ལྷུན་པོ་དང་དམིགས་བསལ་གྱི་ད་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨེ་འདིར་དེ་ཁྱེད་རང་ཚོས་བརྟན་བཞུགས་གནང་པ་དེ་ཡིས་དེ་རྟེན་འབྲེལ་ཡག་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་དང་ཆབས་ཅིག་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་དང་དཀྱིལ་ཁང་རིན་པོ་ཆེ་ཟུང་ནས་གདན་ས་བཀྲ་ཤིས་ལྷུན་པོ་ཐོག་མར་ཕྱག་བཏབ་གནང་མཁན་རྒྱལ་དབང་དགེ་འདུན་གྲུབ་པའི་སྐུ་བརྙན་ཞིག་ཕུལ་བ་མ་ཟད། རྒྱལ་བའི་མཛད་རྣམ་ཕྱོགས་བསྒྲིགས་དེབ་ཕྲེང་29ཅན་ཞིག་ཀྱང་༸གོང་ས་མཆོག་ནས་དབུ་འབྱེད་གནང་སོང་། མྱོང་ཚོར་ད་བྱིན་རླབས་དཔེ་ཆེན་པོ་བྱུང་སོང་ར། གཙོ་བོ་དེ་ད་༸གོང་ས་མཆོག་འདུག་སེ་དེ་ཕེབས་པ་ཙམ་གྱིས་ད་ང་རང་ཚོ་དེ་གཞིས་ཆགས་མི་ཚང་མ་གི་མི་མང་ཚང་མ་ལ་ད་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། དེ་མ་ཟད་ད་ང་རང་སྒེར་གྱི་ངོས་ནས་ཨ་ནི་དཔེ་ད་ཚོར་བ་དེ་ད་ལབ་མ་ཐུབ་པའི་འདྲ་ཞིག་འདུག་ར། དཔེ་བྱིན་རླབས་ཆེན་པོ་དང་ཨ་ནི་མི་མང་ཚང་མ་བསོད་བདེ་ཆེན་པོ་ཡིན་བསམ་གྱི་ཡ། གདན་ས་བཀྲ་ཤིས་ལྷུན་པོ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།